རང་དོན་དམྱལ་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བརྟོལ་མུ་ཅོར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། ངག་གི་ལུས་ཀྱི་རྣམ་འགྱུར་ཡང་བསྟན་པར་མི་བྱ། ངག་གི་སྨྲ་བརྗོད་ཡང་མི་བྱ། ཡིད་ནས་ཀྱང་ཤིང་བཞིན་དུ་གནས་པར་བྱ། ད་མི་བཟོད་པ། མི་བཟོད་པ། སྙོམ་ལས་ལེ་ལོའི་ཅིག་བསམ་བློ་བྱུང་བ་དང་། ཨ་ནི་དགེ་བ་སྒྲུབ་པ་ལ་འཇིགས་སྣང་ཡིན་འདྲ། འཇིགས་པ་ཟེར་ཡ་དེ་དགེ་བ་སྒྲུབ་པ་ལ་འཇིགས་སྣང་གི། ད་ལྟ་མི་མཐུན་ཕྱོགས་སྤང་བྱའི་འཇིགས་པ་ཞེས་པ་དང་། བླང་བྱའི་འཇིགས་པ་མི་བྱེད། སྤང་བྱའི་འཇིགས་པ། དགེ་བ་སྒྲུབ་པ་ལ་ཨ་ནི་ག་ཚོད་མ་འདོད་ནས་འཇིགས་སྣང་ཡོང་བསྡད་པ། དེ་བཞིན་སྤྱི་བརྟོལ་ཟེར་ན། ཁུངས་ལུང་བྲལ་བའི་ཐོག་ནས་ཨ་ནི་ངས་ནུས་བསམ་པ་བྱེད་པ་དེ་སྤོབས་པ་ཡིན་པ་རེད། དེ་འགྲིག་པ་རེད། དེ་བླང་བྱ་རེད། ད་ཁུངས་ལུང་རྒྱུ་མཚན་མེད་པ་ཞིག་ལ། དངོས་ཡོད་གནས་ཚུལ་ལ་མ་རན་པ་ཞིག་ངས་ཐུབ་ཀྱི་རེད་ཟེར་ལབ་ན་ཨ་ནི་ང་རྒྱལ་ཆགས་ཀྱི་ཡོད་རེད། ད་ང་རྒྱལ་དང་སྤྱི་བརྟོལ་ཟེར་བ། དེ་བཞིན་སྤྱི་བརྟོལ་ཟེར། ཁུངས་ལུང་རྒྱུ་མཚན་མེད་པ་ལ་ཅིག་ད་ཟེར་སོ་སོ་པའི་ཅིག་ཡོང་གི་རེད་ཟེར་ལབ་ད་དེ་ད་སྤྱི་བརྟོལ་ཟེར་ཡིན་ད། དེ་བཞིན་སྤྱི་བརྟོལ། མུ་ཅོར་ལབ་ན། རིགས་པ་དང་མི་ལྡན་པ་དང་རྒྱུ་མཚན་དང་མི་ལྡན་པའི་ཨ་ནི། ད་ཟེར་གང་བྱུང་དུ་སྨྲ་བ། ཅིག་ཧམ་པ་བཤད་པ་ལྟ་བུ་ལ་ཡང་མུ་ཅོར་ཟེར། དེ་བཞིན་སྤྱི་བརྟོལ་མུ་ཅོར་དང་། རང་གི་ཕྱོགས་ཞེན། རང་ཕྱོགས་ལ་ཞེན་པ། གཞན་ཕྱོགས་ལ་སྡང་བ་འདྲ་བོ་དེ་འདྲ་གི་བློ་བྱུང་བའི་གནས་སྐབས་ལ་ཡང་། ལས་སུ་མི་བྱ། སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། དེ་ཚེ་ཤིང་བཞིན་གནས་པར་བྱ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོས་གཉེན་པོ་ཡིས། དེ་ནི་བརྟན་པར་གཟུང་བར་བྱ། ད་དེ་ལྟར་དོན་གཙོ་བོ་ཡིན་པ་རེད། ད་དེ་ལྟར་སྐྱོན་གྱི་ཕྱོགས་དེ་འདྲའི་བློ་ལ་ཤར་ཡོང་བ། ཅིག་བློ་ལ་ཤར་ནས་ཅིག་ལུས་ངག་གི་པའི་རྣམ་འགྱུར་ཨ་ནི་ཐོན་ཡག་གི་ཉེན་ཁ་ཡོང་བའི་གནས་སྐབས་ལ་ཡང་དེ་མ་ཐག་ལ་ཨ་ནི་གཉེན་པོས་བཟུང་སྟེ། དཔའ་བོ་དང་ཆོས་སྒྲུབ་པ་ལ་ཡང་ཨ་ནི་སྙིང་སྟོབས་ཡོད་དེ་ངས་མི་མཐུན་ཕྱོགས་འཇོམས་པ་ལ་གང་ཡིན་ནི་ཕ་གི་ག་ཤུགས་རེད། འབད་རྩོལ་བྱེད་མཁན་གྱི་ད་དཔའ་བོ་སྟོབས་དང་ལྡན་པ་དེ་གིས་ཨ་ནི་དེ་མ་ཐག་ལ་གཉེན་པོས་ཟིན་པར་བྱས་ཏེ། དྲན་ཤེས་ཀྱིས་ཟིན་པར་བྱས་ཏེ་ཨ་ནི་ཡིད་བརྟན་པར་ཟུངས་ཤིག་ཟེར་ནས་དེ་ནི་བརྟན་པར་བཟུང་བར་བྱ། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཡང་དག་ནི་ངས་འདི་བཞག་ཆོག་ཆུ་ཚོད་12་ཟིན་ཀྱང་དེ་བཞག་ཆོག་ད་ད་གིན་གྱི་མཚམས། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། ད་བླང་བྱའི་གནས། ཐེ་ཚོམ་དང་བྲལ་བ་ཤིན་ཏུ་ངེས་པར་བྱེད་པ་དང་། ཨ་ནི། ཡིད་ཆེས་ཀྱི་དད་པ་དང་མངོན་འདོད་ཀྱི་དད་པ་ལ་སོགས་པ་དེ་འདྲའི་གི་ད་རབ་ཏུ་དད་པ་དང་། བསམ་པ་དང་སྦྱོར་བ་བརྟན་པ་དང་གུས་པ་དང་ཞེ་ས་དང་བཅས་པ་བྱེད་པ་དང་། ངོ་ཚ་ཤེས་པ་དང་། ངོ་ཚ་ཁྲེལ་ཡོད་རྒྱུ་མཚན་གྱིས་ད་ཅི་ག་སོགས་རེད་པ། འཇིགས་པ་དང་བཅས་པ་ཟེར་མི་འདུག་ད། གླང་ཆེན་འཇིགས་པ། འཇིགས་བཅས་དང་། དབང་པོ་བསྡམས་པས་ད་ཞི་བ་དང་། བསྡུ་བ་བཞིས་ད་གཞན་ལ་དགའ་བར་བྱེད་པ་དེ་ལྟ་བུ་ལ་བརྩོན་དགོས་རེད་ཅེས་ཡིན་པ་རེད། ད་ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་རྒྱུ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ་ཙན་དན་དང་། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པ། ཡིད་འདི་རྟག་ཏུ་གཟུང་བར་བྱ། ད་རང་བཞིན་གྱིས་རང་པའི་ཕན་ཚུན་པའི་མི་མཐུན་པ། ད་བྱིས་པ། རང་པའི་བློ་དམན་པ་ཟེར་ནས་མི་འདུག་ད་བྱིས་པའི་ངང་ཚུལ། བྱིས་པའི་ངང་ཚུལ་པའི་ཕན་ཚུན་པའི་ག་སོགས་རེད་ཕ་གི་ད་མི་མཐུན་པ་དང་། ཨ་ནི་འདོད་པ་ཆེན་པོས་དེ་འདྲས་ཀྱི་ཕ་གི་ག་སོགས་རེད། ད་བྱིས་པའི་སྤྱོད་ཚུལ་དུ་ཐོན་པ་ལ་ཡང་དེ་འདྲས་ཀྱི་རང་གི་ཡིད་མི་རྒྱུ་བར་བྱ་ཞིང་། མི་རྒྱུ་ཞིང་། ཉོན་མོངས་སྐྱེས་པས་འདི་དག་གི། བྱིས་པ་རྣམས་ནི་ཉོན་མོངས་པའི་དབང་གིས་ད་རང་དབང་མེད་པར་ད་བྱིས་པའི་སྤྱོད་པ་དེ་དག་བྱུང་བ་ཡིན་པས། བྱུང་བ་ཡིན་པས་སེམས་འདི་བྱུང་སྙམ་ཙན་དན་དང་། ད་དེ་དག་ལ་ཡང་ཨ་ནི་བའི་ཁོང་ཁྲོ་བྱེད་རྒྱུའི་ཚབ་ལ། ཁོང་ཁྲོ་དང་ཅིག་མི་དགའ་བ་བྱེད་རྒྱུའི་ཚབ་ལ་ཡང་དེ་འདྲའི་གི་བའི་བྱིས་པའི་སྤྱོད་པ་ཐོན་ཡོང་དུས་ཟེར་ནས་དེ་ལ་སྙིང་རྗེ་བཞག་དགོས་རེད་གསུངས་ཡོད། ཁ་ན་མ་ཐོ་བའི་དངོས་པོ་ལ། ཁ་ན་མ་ཐོ་བ་མེད་པའི་དང་། ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ། ཨ་ནི། དངོས་པོ་ལ་བདག་དང་སེམས་ཅན་དབང་བྱས་ཤིང་། ཁ་ན་མ་ཐོ་བ་མེད་པའི་བྱ་བ་ལ་ཡང་འཇུག་པའི་དངོས་པོའམ་ད་བྱ་བ་ལ་འཇུག་པ་ན། ཨ་ནི་བདག་དང་སེམས་ཅན་དབང་བྱས་ཤིང་། བདག་དང་། བདག་ལ་ཡང་ཕ་གི་ཕན་པ་དང་། གཞན་སེམས་ཅན་རྣམས་ལ་ཡང་ཕ་གི་ད་ཕན་པ་དང་བདེ་བ་ཡོང་བ་འདི་ནི་དབང་བྱས་པ་སྟེ། དེ་ལ་ཡང་གཙོ་བོ་བརྩི་དགོས་རེད་ཟེར། བདག་དང་སེམས་ཅན་དབང་བྱས་ཤིང་། དེ་ལྟ་བུའི་སྤྱོད་པ་དང་བདག་གཞན་ལ་ཕ་གི་ཕན་པ་དང་བདེ་བ་འབྱུང་བའི་སྤྱོད་པ་ལ་འཇུག་པའི་གནས་སྐབས་ལ་ཡང་། སྤྲུལ་པ་བཞིན་དུ་ང་རང་བཞིན་མེད་པར་སྤྲུལ་པ་བཞིན་དུ་བལྟས་ཏེ། ཨ་ནི་ང་རྒྱལ་མི་བྱེད་པར་ཡིད་འདི་རྟག་ཏུ་གཟུང་བར་བྱ། རློམ་སེམས་སོགས་མི་བྱེད་པར་ཡིད་འདི་རྟག་ཏུ་གཟུང་བར་བྱ། རིང་ཞིག་ལོན་ནས་དལ་བའི་ཆར། ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུ་རི་རབ་ལྟར་རབ་ཏུ་མི་གཡོ་གཟུང་བར་བྱ། དེ་ལྟ་བུའི་ད་བྱ་བ་དང་དགེ་བའི་བྱ་བ་རང་དང་གཞན་ལ་ཕ་གི་ཕན་བདེ་སྒྲུབ་པར་བྱེད་པའི་ནི་དགེ་བའི་བྱ་བ་ལ་ཡང་བརྩོན། བརྩོན་པའི་གནས་སྐབས་ལ་ཡང་ང་རྒྱལ་དང་རློམ་པ་མི་བྱེད་པར། ང་རྒྱལ་དང་རློམ་པ་མི་བྱེད་པ་དང་། དེ་ལྟ་བུའི་ད་དགེ་བའི་བྱ་བ་ལ་བརྩོན་པའི་མཇུག་ཏུ་ཡང་ཨ་ནི། བདག་གིས་ཨ་ནི་དལ་བའི་ལུས་རྟེན་བཟང་པོ་འདི་འདྲ་ཞིག་པའི་ཐོབ་ནས་ཡོད་པ་འདི། ཨ་ནི་དངོས་གནས་ག་ཤོག་རེད་པའི་གནས་སྐབས་དང་མཐར་ཐུག་གི་པའི་དོན་ཆེན་པོ་སྒྲུབ་ཏུ་ཡོད་པའི་ད་གོ་སྐབས་ཧ་ཅང་གི་པའི་བཟང་པོ་རེད་སྙམ་པ་འདི། ཨ་ནི། ག་སོགས་ལ་དྲན་པར་བྱས་ཏེ་དང་དེ་དྲན་པར་བྱས་ཏེ་དེ་ལྟ་བུའི་པའི་དལ་འབྱོར་དོན་ཆེ་ཞིང་རྙེད་པར་དཀའ་བའི་ཚུལ་ལ་ཡང་དང་ཡང་དུ་བསམས་ཏེ། དེ་འདྲ་གི་ད་རྟེན་འདི་པའི་དོན་མེད་ཆུད་ཟོས་ལ་མི་གཏོང་བ་ད་དོན་ལྡན་དུ་བྱེད་འདོད་པའི་སེམས་ཨ་ནི་པའི་རི་རབ་ལྟ་བུ་ཨ་ནི་པའི་ག་སོགས་མི་གཡོ་བ་ཡིན་གསུང་དགོས་རེད་ཅེས་ཡིན་ད། སེམས་དེ་ལྟ་བུ་རི་རབ་ལྟར་རབ་ཏུ་མི་གཡོ་གཟུང་བར་བྱ། དེ་ནས་བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤེས་བྱེད་ཀྱང་། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅིའི་ཕྱིར་ཁ་ཏ་བྱེད། ད་ཡང་དེ་འདྲའི་གི་པའི་ཆོས་སྒྲུབ་པ་ལ་ད་པའི་ཡང་འགལ་རྐྱེན་ཡོང་ཡག་གི་གཞི་གཅིག་ལུས་ལ་བརྟེན་ཏེ་ལུས་ལ་ཕ་གི་ད་ཆགས་པའི་དབང་གིས། ད་པའི་ལུས་ལ་ཆགས་པའི་དབང་གིས་ཨ་ནི་ཡང་ཞིག་ཆོས་སྒྲུབ་པ་ལ། ཨོ་ཡ། རེད། ད་ཆོས་སྒྲུབ་པ་ལ་ཡང་བར་དུ་གཅོད་པའི་སྐྱོན་དུ་འགྲོ་ཡ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ལུས་ཀྱི་ཉེས་དམིགས་བསྒོམ་པ་འདི་གལ་ཆེན་པོ་ཡིན་པ་རེད། དེ་ཡང་ད་འདི་མན་ཆད་ནས་གསུངས་ཏེ། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤེས་བྱེད་ཀྱང་། ལུས་འདི་པའི་ཅི་ཙམ་པའི་གཅེས་པོ་བྱས་ཏེ་བྱས་ན་ཡང་ཐ་མ་ནི་ཨ་ནི་རྣམ་ཤེས་ཀྱི་པའི་བཏང་ཟིན་པའི་རྗེས་ལ་ཡང་རོ་ཟིན་ངེས་ཀྱི་ད་ཕུང་པོ་ཞིག་ཆགས་ཡོང་དུས། ཨ་ནི་པའི་ཤ་ལ་ཆགས་པའི་བྱ་རྒོད་ཀྱིས་པའི་ཕན་ཚུན་ཀུན་ཏུ་བཤེས་བྱེད་བྱས་ཏེ་ཁྲིད་ན་ཡང་། དེའི་གནས་སྐབས་ལ་ད་ཕུང་པོ་ག་སོགས་རྣམ་ཤེས་ཀྱི་པའི་བཏང་ཚར་ཡིན་དུས་ཡིད་ཀྱིས་མི་དགའ་བ་བྱས། ཡིད་ཀྱིས་ཟེར་ནས་མི་འདུག་ད་རྣམ་ཤེས་བཏང་ཚར་བ་ཞིག་ནི་རོ་ཆགས་ནས་ཡོང་དུས་དེ་ག་གེ་མི་དགའ་བ་བྱས་ཞིག་དང་ནད་མ་ཆགས་བྱས་ཞིག་ཁོ་མི་བདེ་བ་ཞིག་ག་འདྲ་བའི་བདག་མེད་རོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཞིག་གི་ད་ཆགས་ཡག་གི་རང་བཞིན་ཅན་ཞིག་ཡིན་དུས་ད་ལྟ་ཞིག་ལུས་ལ་ཡང་ཞེ་པོ་ཅིག་པའི་གཙིགས་ཆེན་པོའི་སྒོ་ནས་པའི་ཁ་ཏ་ཅི་ཞིག་བྱས་ཏེ་བྱེད་རིན་མེད་བྱས་ཡིན་པ་རེད། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་བཟུང་བར་བྱེད། འོ་དེ་འདྲའི་གི་རང་བཞིན་ཅན་གཅིག་ལ་ལུས་འདི་བདག་གིར་བཟུང་ནས་རྣམ་པ་ཀུན་ཏུ་པའི་རང་གི་ག་སོགས་པའི་བརྩེ་བར་བྱ་བ་འགྲོ་བའི་སྐྱོང་འོས་འགྲོ་བརྩེ་བར་འོས་པ་སྐྱོང་འོས་པའི་ཞེ་པོ་གཅིག་ལ་ཡང་བརྩིས་ཏེ་ ཨ་ནི་ལྟོ་གོས་གཏམ་ངན་ཐམས་ཅད་པའི་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་བྱས་འདི་འདྲ་མི་རུང་བྱས་ཡིན་པ། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། ཁྱོད་རྒྱུ་མཚན་གཞན་ཡང་། ཁྱོད་དང་འདི་གཉིས་སོ་སོ་ན་དེས་ཀོ་ཁྱོད་ལ་ཅི་ཞིག་བྱ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར་ཤིང་གཟུགས་གཙང་མ་བཟུང་མི་བྱེད། ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུས་པ་བསྲུངས་ཏེ་ཅི་ཞིག་རུང་། གཞན་ཡང་ནི། ལུས་ལ་པའི་གཅེས་པོ་བྱེད་མཁན་གྱི་ཡིད་ཁྱོད་དང་། གང་གཅེས་པོ་བྱེད་ཡག་གི་ནི་ལུས་གཉིས་པོ་འདི་གཉིས་ནི་སོ་སོ་ན། ཁོ་གཉིས་པོ་འདི་གཅིག་ནི་གསལ་རིག་ཙམ་གྱི་རང་བཞིན་རེད། གཅིག་གིས་ནི་ཤ་རུས་གདོས་བཅས་ཀྱི་རང་བཞིན་ཅན་ཞིག་ཆགས་ནས་བསྡད་མཁན་དེ་འདྲ་ཞིག་རེད། དེ་འདྲའི་འདི་གཉིས་སོ་སོ་ན་ཡིན་དུས་ནི་དེས་ཁྱོད་ལ་ཡང་དགོས་པ་ག་ཚོད་རེད། དེས་ཀོ་ཁྱོད་ལ་ཅི་ཞིག་བྱ། སེམས་རང་ལ་ཕན་པ་ག་རེ་ཡོང་འགྲོ་བ་ཟེར་བ་ཞིག་མིན་ལ། དེས་ཀོ་ཁྱོད་ལ་ཅི་ཞིག་བྱ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་བྱེད། ཡིད་ཁྱོད་རང་དང་ཐ་དད་པ་ཅིག་ཐ་དད་པ་ཅིག་ཡིན་གྱི་ཐོག་ནས་ཨ་ནི་དེ་ལ་ཡང་ཁྱོད་རང་གི་ཕ་གི་སེམས་ཁྱོད་ཀྱིས་ག་སོ་རེ་ཕར་ཆགས་ནས་བསྡད་པ་ཞིག་ཡིན་ན་ནི། ཨ་ནི་ཤ་རུས་གདོས་བཅས་ཀྱི་མི་གཙང་བའི་རྐྱལ་པའི་ཕུང་པོ་འདི་ལ་ཆགས་རྒྱུ། ཕུང་པོ་འདི་ལ་མ་ཆགས་པར་ཤིང་གཟུགས་གཙང་མ་ཞིག་ཨ་ནི་བདག་གིར་བཟུང་བཞག་ན་ཨ་ནི་འོས་པ་འདུག་ག། དེ་འདྲ་གི་པའི་ཤིང་གཟུགས་གཙང་མ་ཅིག་རུས་པ་དང་དྲི་ང་བ་ལ་སོགས་པ་དེ་འདྲས་མེད་དེ་ངས་ཅིག་གི་ཤིང་གཟུགས་གཙང་མ་འདི་བདག་གིར་བཟུང་བར་མི་བྱེད་པར་མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི་ལ་ཡང་ཁྱོད་ཀྱིས་པའི་ཨ་ནི་རྒྱུ་མཚན་ཅི་ཡི་སྒོ་ནས་ཨ་ནི་གཙིགས་ཆེན་པོ་བྱེད་ཀྱི་རེད་ཟེར་ས་ཡིན་པ་རེད། རུས་པ་བསྲུངས་ཏེ་ཅི་ཞིག་རུང་། འོ་ན་ཡིན་ནི་ང་རང་ཚོའི་པའི་ལུས་གཅེས་པོ་བྱེད་ཡག་གི་ལུས་འདི་གི་རང་བཞིན་ག་འདྲ་ཞིག་རེད་ཟེར་ལབ་ན། མི་གཙང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་བྱེད། ད་ང་རང་ཚོའི་ལུས་འདི་ལ་ཡང་གཅེས་པོ་བྱེད་ཡག་གི་པའི་གཅེས་ཤིང་ཕངས་པ་བྱེད་ཡག་གི་ང་རང་ཚོའི་ལུས་འདི་ཨ་ནི་ལུས་འདི་གི་རང་བཞིན་ག་འདྲ་ཞིག་ཏུ་ཕར་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཕར་ཐ་དད་དུ་ཕྱེ་བ། པགས་པ་ཕར་ཁ་ཕྱེ་སྟེ། ཕར་ད་དུ་བཅད་ཡོང་ན། རང་གི་བློ་ཡིས་ཐ་དད་བྱེད། ཤ་ཡང་རུས་པའི་དྲ་བ་ལས། དེའི་པགས་པའི་འོག་གི་ཤ་དང་ཚིལ་ལུ་ལ་སོགས་པ་དེའི་དེ་ད་རུས་པའི་དྲ་བ་ཞིག་ལ་གཡོགས་ཏེ་ངེས། དྲ་བ་ལས་ལོགས་སུ་བྱེད། དེ་ལྟ་བུའི་ཚུལ་གྱིས་ཤེས་རབ་མཚོན་གྱིས། གུད་དུའམ་ད་གཞན་དུ་ཁ་ཁ་སོ་སོར་ད་ཕྱེ་སྟེ་བཅད་ཡོང་ན་བཅད། དེ་ནས་རུས་པ་རྣམས་ཀྱང་དབྱེ་བྱས་ནས། ད་མགོ་རྐང་ལག་གི་རུས་པ་ལ་སོགས་པ་རུས་པ་རྣམས་ཕར་ཕྱེ། དེ་ཡང་རྐང་གི་བར་དུ་བལྟ་བར་བྱ་ཞིང་། དེ་ལྟར་ཕྱིའི་པགས་པ་ནས་ནང་རུས་པ་རྐང་ལ་ཐུག་གི་བར་དུ། རྫས་མི་རེ་ངོ་རེ་ལ་ཕར་བརྟག་དཔྱད་བྱས་པ་ཡིན་ན། སྙིང་པོ་དང་ལྡན་པ། རིན་ཐང་ཆེ་བ། དངོས་གནས་པའི་སྤྱིའི་རིན་ཆེ་བ་ཅིག་གི་རང་བཞིན་རྩ་བ་ནས་མེད་དེ་ངེས། མི་གཙང་བ་སྐྱུག་བྲོ་བའི་རང་བཞིན་ཅན་ལས་ད་མ་འདས་པ། ད་དེ་བཅད་ཡོང་བ་ཡིན་པ། རྐང་གི་བར་དུ་བལྟ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། དེ་ལྟར་འབད་དེ་བཙལ་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅིའི་ཕྱིར་ཆགས་ཚུལ་གྱིས། དེ་ལྟར་ལུས་ལ་ཡང་སྙིང་པོའམ་རིན་ཐང་ཅན་གྱི་དངོས་པོ་ག་རེ་ཡོད་མེད་བརྟག་དཔྱད་བྱས་ན་རྙེད་ཡ་ཡོད་མ་རེད། དེ་ལྟར་སྙིང་པོ་མ་མཐོང་བཞིན་དུ་ད་དུང་ཨ་ནི་ལུས་འདི་ལ་ཧ་ཅང་གི་པའི་གཅེས་པོ་བྱས་ཏེ། དེ་ལྟར་པའི་སྡིག་སྡུག་གཏམ་ངན་ཁྱད་དུ་བསད་ཡ། ཁྱད་དུ་བསད་པའི་སྒོ་ནས་ལུས་འདི་གཅེས་པར་བསྐྱང་དགོས་ཡ་ཅིག་མི་འདུག་ག་ཞེས་ཡིན་པ། ད་དུང་ཅིའི་ཕྱིར་ཆགས་ཚུལ་གྱིས། ཁྱོད་ཀྱིས་ལུས་འདི་སྲུང་བར་བྱེད། ཁྱོད་ཀྱིས་མི་གཙང་བཟར་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་དུའང་གཞིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ། འོ་འདྲ་འདྲ་བྱ། ད་དུང་ཅི་ཕྱིར་ཆགས་ཚུལ་གྱིས། ཁྱོད་ནི་ལུས་འདི་སྲུང་བར་བྱེད་ཟེར་ཡ་བྱས། ད་དེ་ནས་གཞན་ཡང་ལུས་འདི་ཨ་ནི་ཁྱོད་ཀྱིས་པའི་མཐའ་གཅིག་ཏུ་པའི་གཅེས་པར་བསྲུངས་ན་ཡང་ཨ་ནི་ཁྱོད་ལ་ཕན་ཐོགས་ཅི་ཡོད་མ་རེད། ཁྱོད་ཀྱིས་མི་གཙང་བ་ནི། ལུས་ཀྱི་མི་གཙང་བ་ནི་བཟར་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་དུའང་གཞིབ་ཏུ་རུང་བ་མ་ཡིན་ན། ཁྱོད་ཀྱིས་ལུས་ལ་བརྟེན་ནས་ཨ་ནི་དགོས་པ་ལྷག་པོ་ཅི་ཞིག་སྒྲུབ་ཀྱི་ཡོད་ཟེར་ཡིན་པ་རེད། ཉེས་ན་ཝ་དང་བྱ་རྒོད་ཀྱི། ཟས་ཀྱི་དོན་དུ་འདི་བསྲུང་རེ། ཀུ་རེ་ལྟ་བུ་བསྲུངས་ནས་ཡིན་རེ་ཡིན་ན་ཨ་ནི་མ་འོངས་པ་ན་ཁྱོད་རང་གི་ལུས་འདི་ཝ་དང་བྱ་རྒོད་ཅེ་སྤྱང་ལ་སོགས་པ་དེ་འདྲ་ལ་ད། དེ་འདྲ་ལ་ཡ་བྱིན་ཏེ་དེ་འདྲ་གི་ད་ཟ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཡིན་རེ་ཡིན་ན་ཨ་ནི་བྱ་རྒོད་དང་ཅེ་སྤྱང་ལ་སོགས་པ་དེ་དག་གི་ཟས་འདི་ཁྱོད་རང་གིས་བསྲུང་བ་དང་གཅིག་པ་རེད་ཟེར། མིའོ་ཅོག་གི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། དེ་འདྲ་ཡིན་དུས་ལུས་འདི་ལ་ཡ། ལུས་འདི་ལ་པའི་གཅེས་ཞེན་པའི་ལུས་ལ་པའི་ཆགས་པ་ཚ་དྲགས་ནི་ཨ་ནི། རང་པའི་ཞེན་ཆགས་ཚ་དྲགས་ནི་པའི་སྡིག་སྡུག་གཏམ་ངན་པའི་དང་དུ་ལེན་ཡག་སོགས་དེ་འདྲས་མི་བྱེད་པ། ལུས་འདི་ཨ་ནི་བཀོལ་བྱ་ཙམ་ཞིག་ལ་དང་དགེ་བ་སྒྲུབ་པའི་རྟེན་དུ་ཨ་ནི་བཀོལ་བར་བྱ་བ་ཙམ་དུ་བལྟས་ཏེ། ཁོ་ལ་བཀོལ་བར་བྱ་བ་ཉིད་དུ་བལྟས་ཏེ། ཨ་ནི། ག་ཤོག་ལ་ཕ་གི། སྤྱོད་ཤེས་པ་ཞིག་དགོས་རེད་ཟེར་ནས་ད། ལུས་འདི་དགེ་བ་སྒྲུབ་པ་ལ་དགེ་བ་སྒྲུབ་པའི་ད། ཡན་ལག་ལྟ་བུ་ཡིན་པས་ཆ་རྐྱེན་ལྟ་བུ་ཆ་རྐྱེན་ཞིག་ཡིན་པས་ཨ་ནི་བཀོལ་བྱ་ཉིད་དུ་ཟད་དེ་ཡོད་རེད་ཟེར། དེ་མིན་འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། དེ་ཚེ་ཁྱོད་ཀྱི་ཅི་བྱར་ཡོད། ཁྱོད་ཀྱིས་ཅི་ལྟར་བསྲུངས་ན་ཡང་འཆི་བདག་བརྩེ་བ་མེད་པས་འཕྲོག་སྟེ་ཨ་ནི་བྱ་ཁྱིར་སྦྱིན་པའི་ཚེ་ན་ཁྱོད་ཀྱི་བྱར་ཅི་ཡང་མེད། ངས་ཟེར་ཡིན་པ། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་པ་ མི་བྱེད་ན་ལུས་འདི་སྨྱོས་ཀྱང་གཞན་ཁྲོ་ན། ཁྱོད་ཀོ་ཅི་སྟེ་ཤ་ཐང་གསོད། དཔེར་ན་ཨེ་ནི་འཇིག་རྟེན་ན་ཨེ་ནི་བྲན་གཡོག་ད་པའི་ཟས་སྟེར་ཏེ་ཟས་དང་གླ་རྔན་བྱིན་ཏེ། གླ་རྔན་བྱིན་ཏེ་པའི་ཉར་བཞག་པའི་བྲན་གཡོག་ལས་ཀ་བསྐུལ་བའི་ཁ་ཐུག་ལ་ཡང་ཨེ་ནི་བཀོལ་མི་ཐུབ་པ་ཞིག་ཡོད་ན་དེ་ལའང་ཨེ་ནི་གོས་ལ་སོགས་པ་བྱིན་ན་པའི་སྙིང་པོ་མེད་པ་དགོས་པ་མེད་པ། ཕན་ཐོགས་མེད་པ་ལ་ཡང་ལྟ་གི་ཡོད་པ་ཡིན་ན། ལུས་འདི་ཨེ་ནི་ཅི་ཙམ་པའི་སྐྱེས་པ་ནས་ད་ལྟ་བར་དུ་པའི་ཅི་ཙམ་པའི་བར་གསོས་ན་ཡང་སྨྱོས་པ་སྟེ་གསོས་པ་དང་པའི་ཅི་ཙམ་གསོས་ན་ཡང་ཐ་མ་ཨེ་ནི་རང་ལས་དང་པའི་རང་གི་པའི་ལུས་འདི་བཞག་སྟེ་ཨེ་ནི་ཁ་བྲལ་འགྲོ་བསྡད་ཡ་ཅིག་ཡིན་དུས་ཙ་ནི། དེ་འདྲའི་གི་རང་བཞིན་ལས་མ་འདས་པ་ཅིག་ཡིན་པས་ན་ཁྱོད་ཀོ། ཅི་སྟེ་ཤ་ཐང་ཐང་གི་ད། གསོ་བསྡད་ཡ་གཅིག་པུ་ལ་ཡང་མགོ་འཁོར་མི་འདུག་བྱས་ནས་ཁྱོད་ཀོ་ཅི་སྟེ་ཤ་ཐང་གསོ། དེས་ན་འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ལུས་འདི་ལ་གླ་རྔན་ལྟ་བུ་བྱིན་ནས་ཟེར། གླ་རྔན་གྱི་ཚོད་གང་ལྟར་བའི་ལུས་དགེ་བའི་བྱ་བ་སྒྲུབ་པ་ལ་ནི། དགེ་བའི་བྱ་བ་སྒྲུབ་པ་ལ་ཕ་གི་གནས་ཐུབ་ཡག་གི་ནི་ལུས་ཀྱི་ག་ཤུགས་རེད་ཕ་གི། ད་ལྟ་ནི་ལུས་འཚོ་ཡག་གི་དགོས་ངེས་དེ་ཡིན་བཅས། དེ་མིན་པའི་ལུས་ལ་པའི་གཅེས་ཞེན་གྱི་དབང་གིས་ཨ་ནི་པའི་སྡིག་སྡུག་པའི་ཁྱད་དུ་བསད་ཡག་འདུག་དེ་འདྲ་གི་དབང་དུ་མི་འགྲོ། འདི་ནི་འདི་དང་ཕྱི་མའི་ཨ་ནི་དོན་ཆེན་པོ་སྒྲུབ་པའི་ཆ་ལག་ཏུ་ད་འགྱུར་ཞིང་ཆ་ལག་ཏུ་པའི་བཀོལ་དགོས་ཀྱི་རེད་ཟེར་ནས། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པ་འདི་ལ་ཡང་འདི་གཅིག་པུ་པའི་སྲུང་ཡག་དང་པའི་གཅེས་པོ་བྱེད་ཡག་གི་ཨ་ནི། གཅེས་པོ་བྱས་ཏེ་ཐམས་ཅད་སྦྱིན་པར་མི་བྱའོ། ད་གཅེས་པོ་བྱས་ཏེ་ཨ་ནི་སྡིག་སྡུག་ཁྱད་དུ་བསད་དེ་ཨ་ནི་ལུས་བསྲུང་བའི་དོན་དུ་བརྩོན་བྱ་བ་དེ་འདྲ་མི་བྱེད་ཟེར་ནས་ཐམས་ཅད་སྦྱིན་པར་མི་བྱའོ། འགྲོ་དང་འོང་བའི་རྟེན་བཟང་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་དོན་རྣམས་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་འགྱུར། འགྲོ་འོང་གི་རྟེན་ཙམ་དུ། ད་འགྲོ་འོང་གི་རྟེན་ཙམ་དུ་བལྟས་ཏེ་ལུས་ལ་གྲུ་ཡི་བློ་བཞག་ནས། ཨ་ནི་སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་ཆེད་དུ་ལུས་འདི་བསྟེན་དགོས། ལུས་འདི་སྤྱད་དགོས། ལུས་འདི་ལ་བརྟེན་ནས་ཨ་ནི་རྣམ་གྲོལ་བྱང་ཆེན་གྱི་པའི་གོ་འཕང་ལ་ཡང་བགྲོད་པ་བྱེད་དགོས་རེད། རྣམ་གྲོལ་བྱང་ཆེན་གྱི་ད་གང་ལྟར་པའི་རང་དང་གཞན་གྱི་པའི་གཏན་དུ་བདེ་བའི་ཨ་ནི་རྣམ་གྲོལ་བྱང་ཆེན་གྱི་རྒྱལ་ས་ལ་བགྲོད་པའི་ཨ་ནི་བགྲོད་པའི་ག་སོགས་རེད་པ་ད་གྲུ་ལྟ་བུ་ལ་ཡང་། འཁོར་བའི་རྒྱ་མཚོ་ཕ་རོལ། ཨ་ནི་པའི་སྐུ་གསུམ་པའི་རིན་པོ་ཆེའི་གླིང་དུ་བགྲོད་བྱེད་ཀྱི་པའི་གྲུ་ལྟ་བུའི་ནི་ད་བློ་བཞག་སྟེ་བསྟེན་དགོས་རེད་ཟེར་ཡིན་ད། དེ་ལྟ་བུའི་ཚུལ་གྱིས་ཡིད་བཞིན་གྱི་ནི་ལུས་སུ་འགྱུར། སེམས་ཅན་དོན་རྣམས་སྒྲུབ་པའི་ཕྱིར། སྒྲུབ་པའི་ཕྱིར། བཀོལ་ཏེ་དང་སྒྲུབ་པའི་ཕྱིར་དུ་ལུས་འདི་བཀོལ་ནས། ཐ་མ་ལུས་དེ་ཀ་ཨ་ནི་རྒྱལ་བའི་སྐུར་འགྱུར་བ་ཞིག་བྱེད་དགོས་རེད་ཟེར་ཡིན་ད། ཡིད་བཞིན་གྱི་ནི་ལུས་སུ་འགྱུར། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་གཞི་རུ་གྱིས། དེ་ལྟར་རང་ནི་ལུས་ཀྱི་པའི་བྲན་གཡོག་ལྟ་བུ་ལ་ནི་མི་གཏོང་བར། བདག་ནི་མི་གཏོང་བར་རང་དབང་ཡོད་པར་བྱས་ཏེ་ནི་ལུས་འདི་དགེ་བ་སྒྲུབ་པ་ལ་ནི་བཀོལ་དུ་ཡོད་པར་བྱེད་དགོས་རེད། དེ་ལྟ་བུའི་ཚུལ་གྱིས་རྟག་ཏུ་འཛུམ་པའི་གཞི་རུ་གྱིས། གཞན་སེམས་ཅན་རྣམས་དང་ལུས་ཀྱི་ཆ་ནས་ཀྱང་གཞན་དོན་སྒྲུབ་ཡག་ལ་ནི་ཕན་པ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ལབ་ན། དེ་ལྟར་རང་དབང་ཡོད་པར་བྱས་ནས་རྟག་ཏུ་འཛུམ་པའི་བཞིན་གྱིས་ནི། ག་ཚོད་རེད་པའི་བཞིན་བསྡུས་ཏེ་པའི་མི་སྡུག་པའི་རྣམ་འགྱུར་བསྟན་ཏེ་མི་སྡོད་པར་འཛུམ་པའི་བཞིན་དུ་བྱ་དགོས་པ་དང་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་ཟུམ་ཡོངས་ཐོང་སྟེ། དེ་བཞིན་དུ་ནི་དཔྲལ་བར་པའི་ཁྲོ་གཉེར་པས་བསྡུས་པ་འདྲ་བོ་པའི་དེ་འདྲ་གི་པའི་ངོ་ཟུམ་པའམ་པའི་བཞིན་བསྡུས་པ། དེ་ལྟ་བུ་ཡོངས་སུ་ཐོང་སྟེ། དེ་འདྲས་མི་བྱེད་པར། འགྲོ་བ་སེམས་ཅན་རྣམས་ཀྱི། འགྲོ་བ་སེམས་ཅན་རྣམས་ལ་སྙིང་ཉེ་བ་དང་ཤ་ཚ་བའི་ཨ་ནི་མཛའ་བཤེས་དང་། སེམས་ཅན་རྣམས་ལ་གཏམ་དཔེ་ཕེབས་པར་སྨྲ་བའི་གསོང་པོར་གྱིས་དགོས་རེད་ཟེར་ཡིན་པ། ཁྲི་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པར་མི་དོར། གཞན་ཡང་ཞིག་མལ་ཁྲི་དང་མལ་སྟན་ལ་སོགས་པ་ཨ་ནི་བབ་ཅོལ་དུ་ཅིག་འདི་གང་ལ་པའི་ག་ཚོད་རེད། བབ་ཅོལ་དུ་པའི་སྒྲ་དང་བཅས་པ་ད་སྡིག་སྒྲ་ཡིན་བྱས་འདྲ་བོ། ཅིག་སྒོ་རྒྱབ་ཕྱེ་བྱས་ར་དེ་འདྲ་ལ་ཡ་ཨ་ནི་རོགས་པ་པའི་འགྲོགས་དགོས་དེ་འདྲ། རོགས་པ་སྲོག་རླུང་ཡོད་པ་དེ་འདྲ་ཡིན་ན་པའི་སྙིང་ཚ་ལོང་ལོང་བྱས་དེ་འདྲ་ཏིང་ཏིང་ཟེར་འདྲ་མ་བྱེད་ཟེར་བ་དང་། ད་སྒྲ་དང་བཅས་པ་མི་འདོར་རོ། སྒོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་སྐྱོང་སྐྱོང་དགའ་བར་བྱ་གསུངས་ཏེ། དེ་འདྲ་གི་པའི་ག་སོགས་རེད་པའི་སྟེགས་སྒྲ་དང་པའི་ཏོག་སྒྲ་རུ་བྱས་ཡོང་དུས་མི་གཅིག་ག་སོགས་རེད་པའི་ང་རྒྱལ་ཆེན་པོ་རུ་ཆགས་ཡོང་གི་ཡོད། ཁོ་གུས་པའི་རྣམ་འགྱུར་དེ་ཡལ་འགྲོ་གི་ཡོད། དེ་འདྲ་ཡིན་དུས་དེ་འདྲས་མི་བྱེད་པར་རྟག་ཏུ་སྐྱོང་སྐྱོང་ཟེར་ན་ང་རྒྱལ་མི་བྱེད་པར་ང་རྒྱལ་བཅག་པའི་དོན་ཡིན་པ། ང་རྒྱལ་བཅག་པ། འོ་ད་པའི་གཉོམ་ཆུང་བྱ་དགོས་པ་རེད་གསུངས། རྟག་ཏུ་སྐྱོང་སྐྱོང་དགའ་བར་བྱ། དེ་འདྲ་བྱས་ན་དགོས་པ་ག་རེ་རེད་ཟེར་ན། ཆུ་སྐྱར་དང་། ཨ་ནི་བྱི་ལ་དང་། ཆོམ་རྐུན་ལ་སོགས་པ་དེ་དག་གིས། ཨ་ནི་ཅིག་བརྡབ་གསིག་ཆེན་པོ་མི་བྱེད་པར། བརྡབ་གསིག་ཆེན་པོ་ཅིག་དེ་དག་པའི་སྒྲ་དྲག་པོ་དེ་འདྲ་མེད་པར། ཨ་ནི་འཇབ་ཅིང་། དག་པའི་སྔོན་མེད་པའི་ཚུལ་གྱིས་འགྲོ་བས། འཇབ་ཅིང་སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་གྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད། ང་དེ་འདྲས་ཀྱི་ཨ་ནི་པའི་མངོན་གསལ་མེད་པར། འོ་པའི་ག་ཞུ་བར་ཕུལ་གི། ད་པའི་བརྡབ་གསིག་ཆེན་པོ་མེད་པའི་ཐོག་ནས་ཨ་ནི་རང་རང་གི་འདོད་དོན་སྒྲུབ་པར་བྱེད་པ། འོ་དེ་ནང་བཞིན་བྱས་ཏེ་ང་རང་ཚོས་སྟོན་པའི་རྗེས་སུ་པའི་འབྲངས་ནས་ཡོད་པའི་ངེད་ཚོས་ག་རེ་ཡིན་ནའི་ཐུབ་པའི་ཨ་ནི་མཛད་པ་རྣམ་པར་དག་པ་པའི་ཞི་ཞིང་དུལ་བ། ཀུན་ལ་ཕུལ་གི་ཀུན་གྱི་པའི་མཛའ་བཤེས་སུ་པའི་བཞུགས་དེ་ངས་འོ་དེ་འདྲས་ཀྱི་ད་རྣམ་འགྱུར་དེ་ལ་དཔྱད་དགོས་རེད་ཟེར་ནས། རྟག་ཏུ་ཐུབ་པས་རྟག་ཏུ་དེ་བཞིན་སྤྱད། གཞན་ཡང་ངག་གི་ཨ་ནི་སྤྱོད་ལམ་ག་འདྲ་བྱེད་དགོས་རེད་ཟེར་ན། སེམས་ཅན་གཞན་ལ་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་གཞེན་སྐུལ་བཤད་མཁས་པ་དང་གཞེན་སྐུལ་འདེབས་མཁས་པ་དང་། མ་བཅོལ་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླང་བགྱིས་ཏེ། རྟག་ཏུ་ཀུན་གྱི་སློབ་མར་འགྱུར། གཞན་སེམས་ཅན་གྱི་ངོས་ནས་རང་ལ་ཡ། ག་སོགས་ལ་ཕ་གི་རང་ལ་ཕ་གི་ཕན་པའི། རང་ལ་ཕ་གི་ཕན་པར་བྱེད་པའི་ནི་ངག་ཚིག་དེ་འདྲས་སྨྲ་མཁན་བྱུང་ན། དེ་བས་གུས་པས་སྤྱི་བོར་བླངས་ཏེ། ཨ་ནི་རྟག་ཏུ་སེམས་ཅན་ཀུན་གྱི་པའི་སློབ་མར་འགྱུར་བར་བྱེད་དགོས་རེད་ཟེར། རྟག་ཏུ་ཀུན་གྱི་སློབ་མར་གྱིས། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། སེམས་ཅན་གཞན་གྱིས་ཨ་ནི་དོན་དང་ལྡན་པའམ་རིགས་པ་དང་ལྡན་པ་ཞིག་གིས་ལེགས་པར་སྨྲས་པ་ཞིག་བྱུང་ན། ཐམས་ཅད་ལ་ཨ་ནི་ཁྱེད་རང་གིས་པའི་ལེགས་པོ་བཤད་སོང་། དངོས་གནས་རེད། ད་དེ་ཡག་པོ་རེད། ཁྱེད་རང་ཡག་པོ་བཤད་སོང་། ངོ་ཐོག་བདེན་པ་རེད་ཟེར་ནས་ཨ་ནི་དགེ་བར་གསུངས་ཞེས་གཟེངས་བསྟོད་དགོས་རེད་བྱས་ནས། བསོད་ནམས་བྱེད་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེད། སེམས་ཅན་གཞན་གྱིས་ང་དང་དགེ་བའི་པའི་བསོད་ནམས་བསགས་མཁན་གྱི་བཟང་པོའི་སྤྱོད་པ་བྱེད་མཁན་ཅིག་བྱུང་ན། དེ་ལ་ཡང་ཨ་ནི་མངོན་སུམ་དུ་ད་ཁོའི་མདུན་ལ་ཡང་ཨ་ནི་དགག་བྱ་གཞན་དག་མི་འདུག་ན། ཁོ་རང་གི་མདུན་ལ་ཡང་ཨ་ནི་ད་དེ་ཁྱོད་རང་ཡག་པོ་བྱུང་ཤག་ཟེར་ནས་བསྔགས་བརྗོད་བྱས་ཏེ་ཨ་ནི་བསྟོད་ར་བཏང་ནས་དགའ་བ་སྐྱེད་པར་བྱེད་དགོས་རེད། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡང་མདུན་ལ་ཡང་བསྟོད་ར་བཏང་ཡིན་ན། འཇུག་པོ་མེད་མཁན་དེ་འདྲ་གི་གནས་ཚུལ་ཡོད་ན། ཨ་ནི་དེ་རྒྱབ་ལ་ཡང་ཨ་ནི་ཁོ་རང་མི་དེ་དང་དེ་ལྟ་བུའི་ཨ་ནི་རྣམ་དཀར་གྱི་བྱ་བའམ་ཅིག་བཟང་པོའི་བྱ་བ་དེ་འདི་དང་འདི་ལྟ་བུ་བྱས་པ་དེ་དངོས་གནས་ཡག་པོ་རེད་ཟེར་ནས་ཨ་ནི་ལྐོག་ན་ཡོན་ཏན་བརྗོད་དགོས་རེད་ཟེར་ནས། ཡོན་ཏན་བརྗོད་ན་རྗེས་སུ་བརྗོད། ཡང་མི་གཞན་ཞིག་གིས་མི་གཞན་དག་ཞིག་ལ་ཡང་ཨ་ནི་དེའི་བསྔགས་བརྗོད་ལྟ་བུ་བརྗོད་དེ་བྱུང་སོང་ན། དེ་ག་རང་རེད། དེ་ནང་བཞིན་དེ་ག་རང་རེད་ཟེར་ནས་རྗེས་སུ་བརྗོད། དེ་དང་མཐུན་པར་ཨ་ནི་དེ་རང་རེད་ཟེར་ནས་བརྗོད་དགོས་རེད་ཟེར། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། རང་ལ་ཡོན་ཏན་ཕྲ་མོ་ཞིག་ཡོད་བསྡད་པ་དེ་གཞན་སེམས་ཅན་ཞིག་གིས་ཡོན་ཏན་དུ་ཤེས་པའི་ཐོག་ནས་ཨ་ནི་རང་ལ་ཡང་བསྟོད་ར་གཏོང་གི་འདུག་ན། ཁོས་ང་ལ་བསྟོད་ར་བཏང་ནས་ང་དངོས་གནས་དགའ་རོགས་ཡིན་པ་འདྲ་བསམ་པའི་ང་རྒྱལ་རེ་དེ་འདྲ་གི་ཕྱོགས་ལ་ཡང་བསམ་བློ་མི་བཏང་བྱས། ཁོ་རང་གི་ཡོན་ཏན་ལ་ཡོན་ཏན་དུ་མཐོང་བ་དེ་ཡག་པོ་རེད་བསམ་ནས། ཡང་ཕ་རོལ་པོ་ལ་ཡང་ག་སོགས་དྲང་བའི་ཡིད་ཀྱིས་བལྟ་ཞེས་གསུངས་ཡོང་ཡིན་པ། རང་གི་ཡོན་ཏན་ཞིག་གལ་སྲིད་གཞན་ཞིག་གིས་བརྗོད་ན། གང་ཟག་དེ་དང་དེ་ཡོན་ཏན་ཡོན་ཏན་ལ་ཤེས་པ་དེ་ཡག་པོ་རེད་བསམ་ནས་ཨ་ནི་དགའ་པོ་བྱེད་དགོས་རེད་བྱས། ཕ་རོལ་པོའི་ཡོན་ཏན་ལ་བལྟ་ཞིང་དགོངས་པ་དང་ཡོན་ཏན་ཤེས་པར་རིག་པར་བྱ། བརྩོན་པ་ཐམས་ཅད་དགའ་བྱེད་དེ། དེ་ནི་རིམ་གྱིས་མྱོང་ནའང་དཀོན། དེ་ལྟ་བུའི་ཚུལ་གྱིས། ལུས་ཀྱི་རྣམ་འགྱུར་ཞིག་བསྟན་པ་ཡིན་ནའི་མི་གཞན་དག་དགའ་པོ་ཡོང་ཡ་གཅིག་ངག་གི་སྐད་ཆ་བཤད་པ་ཡིན་ནའི་ཚང་མ་དགའ་པོ་ཡོང་ཡ་གཅིག་དེ་འདྲས་ཀྱི་སྒོ་གསུམ་གྱི་བརྩོན་པ་ཅི་བྱས་པ་ཐམས་ཅད་ལ་ཨ་ནི་གཞན་ཐམས་ཅད་ལ་དགའ་བ་ཡོང་ཡ་གཅིག་བྱེད་ཀྱི་ཡིན་ན། གཞན་ཇི་ཙམ་དགའ་པོ་བྱུང་བའི་ཚོད་ཀྱིས་རང་གི་བློ་ལ་ཡིན་ནའི་ཡིད་ཚིམ་པ་དང་ཨ་ནི་བློ་བདེ་བ་ཡོང་གི་རེད། དེ་འདྲས་ཀྱི་ནི་རང་གཞན་གཉིས་ཆར་ལ་ཡ་སེམས་པའི་ཞི་ཞིང་བདེ་བ་དང་དགའ་པོ་དགའ་སྐྱིད་ཡོང་ཡ་དེ་ཚོང་ཁང་ག་པར་ཕྱིན་པ་ཡིན་ནའི་ཉོ་ས་ཅིག་ཡོང་གི་མ་རེད། དེ་ནི་རིམ་གྱིས་ཉོ་ཡ་ཡོད་མ་རེད་གསུངས། དེ་ནི་རིམ་གྱིས་མྱོང་ནའང་དཀོན། དེ་ལྟས་གཞན་བྱས་ཡོན་ཏན་གྱི། དགའ་བའི་བདེ་བ་སྤྱད་པར་བྱ། འོ་ད་དེ་ལྟ་བུའི་ཨ་ནི་སྤྱོད་ལམ་གྱི་ཐོག་ནས་དང་དེ་ལྟ་བུའི་སྤྱོད་ལམ་གྱི་ཐོག་ནས་སེམས་ཅན་གཞན་ཨ་ནི་དགའ་བར་བྱས་པ་དེས་དགའ་བར་བྱས་ཏེ། འོ་དེ་ལྟ་བུའི་ཨ་ནི་བཟང་པོའི་ཡོན་ཏན་དེས་ཨ་ནི་རང་གི་ཡིད་ཚིམ་པར་བྱེད་ཡག་གི་དགའ་བ་དེ་ཞེ་དྲག་གི་ཡག་པོ་རེད་ཤག་དེ་འདྲ་བའི་ད་དགའ་བའི་བདེ་བ་སྤྱད་པར་བྱ། དེ་འདྲ་གི་དགའ་བདེ་ལ་ཡང་ཅི་ཙམ་པ་ཞིག་ཕར་ལོངས་སྤྱད་ན་ཡང་། དེ་འདྲ་རེ་བའི་དགའ་བ་དེ་ལ་བདག་ལ་འདིར་འཁོད་ཡོད་མེད་ན། དེ་འདྲ་གི་ད་གཞན་དགའ་པོ་བྱུང་བ་དེ་ལ་སོ་སོ་ཨ་ནི་ཡིད་ཚིམ་ནས་དགའ་པོ་བྱུང་བའི་དགའ་བ་དེ་ལ་ག་ཚད་ལོངས་སྤྱད་ན་ཡང་། ཚེ་འདི་ལ་ཡང་གོད་ཆག་ཡོང་ཡ་ག་གེ་ཡོད་མ་རེད། ཕ་རོལ་ཏུ་ཡང་རྣམ་པ་ཐམས་ཅད་དུ་ཨ་ནི་བདེ་སྐྱིད་སྟེར་ཡོང་བ་བྱུང་གི་རེད་བྱས། ཕ་རོལ་ཏུ་ཡང་བདེ་བ་ཆེ། ད་དེ་ལས་ཕར་ལྡོག་སྟེ་གཞན་དགའ་པོ་བྱུང་བ་ལ་ཡང་སོ་སོ་པའི་ཨ་ནི་ཡིད་ཚིམ་སྟེ་དགའ་པོ་བྱེད་ཡ་དེ་ཚབ་ལ་ཡང་གཞན་སྐྱིད་པོ་བྱུང་ན་དེ་ལ་ཡང་ཨ་ནི་ཕྲག་དོག་སྐྱེ་ཡ་གི་ཕྲག་དོག་བྱས་ཏེ་ཨ་ནི་མ་སྐྱིད་པ་བྱས་ནས་ཕྲག་དོག་སྐྱེ་བ་ཡིན་ན། ཉེས་པས་མི་དགའ་སྡུག་བསྔལ་ཞིང་། ད་ཉེས་པའམ་ཉེས་པ་ཟེར་ན་སྤྱི་མིང་རེད་དེ་འདིར་ནི་ཕྲག་དོག་ལ་སྦྱར་ཡིན་པ་རེད། གཞན་གྱི་ཕུན་ཚོགས་ལ་ཨ་ནི་ད་པའི་མི་དགའ་བའི་ཕྲག་དོག་སྐྱེས་སོང་ན། ཕྲག་དོག་བྱུང་ན་ཕྲག་དོག་གིས་ཨ་ནི་ག་ཞུ་རེད་ཕ་གི། ཚེ་འདི་ལ་ཡིན་ན་ཡང་རང་ཉིད་པའི་ཕྲག་དོག་སྐྱེས་ན་ཕྲག་དོག་ཇི་ཙམ་སྐྱེས་པའི་རིང་དེ་ལ་ཡང་སོ་སོ་ཡིན་ནའི་མི་དགའ་བ། ཨ་ནི་ཕྲག་དོག་གི་དབང་གིས་པའི་སེམས་ཕུག་དོག་པོ་བྱས་ནས་ཡོད་ཚུལ་ཤེས་ནས་ཨ་ནི་མ་སྐྱིད་པ་བྱས་ནས་པའི་རང་པའི་ནད་ན་ཚ་ཡོང་དེ་ཡང་དེ་འདྲ་གི་པའི་ཚེ་འདི་ལ་ཡིན་ནའི་སྡུག་བསྔལ་བ། ཚེ་ཕྱི་མ་རྣམས་སུ་ཡིན་ན་ཡང་ཕྲག་དོག་དེའི་དབང་གིས་ཨ་ནི་ཕ་རོལ་ཏུ་ཡང་སྡུག་བསྔལ་ཆེན་པོ་ཡོང་གི་རེད་ཤག་ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། སྨྲ་ན་ཡིད་ཕེབས་འབྲེལ་བ་དང་། གཞན་ཡང་ཨ་ནི་ངག་གི་ཕ་གི་རང་གི་རེད་ད། གཞན་ཡང་ཨ་ནི་ངག་གི་ད་ཉམས་ལེན་བྱེད་སྟངས། གཞན་ཡང་སྨྲ་ན་ཡིད་ཕེབས། སེམས་ཅན་གཞན་ལ་ཡང་རང་གི་པའི་གཏམ་སྨྲ་བ་ན་ཨ་ནི་ཡིད་པའི་བག་ཕེབས་ཏེ་ཞེ་ཐག་པ་ནས་དང་ཞེ་ཐག་པ་ནས་ད་པའི་ཞེ་ཐག་པ་ནས་ཡིད་བག་ཕེབས་པའི་ཚུལ་གྱིས་ཨ་ནི་སྨྲ་དགོས་པ། སྨྲ་ན་ཡིད་ཕེབས། འབྲེལ་བ་དང་ཟེར་ནི་སྐད་ཆ་སྔ་ཕྱི། སྐབས་དང་སྔ་ཕྱི་པའི་ཚང་མ་ལོ། ད་པའི་སྐད་ཆ་པའི་གཅིག་ནས་རྩོམ་ཚེ་བཤད་གཅིག་ནས་རྩོམ་ཚེ་བཤད་ནས་ཨ་ནི་སྐད་ཆ་པའི་ག་ཚོད་རེད་སང་སང་བཤད་བསྡད་པ་དེ་འདྲ་མ་ཡིན་པ་གང་ལྟར་པའི་དོན་སྔ་ཕྱི་འབྲེལ་བ་དང་སྐབས་འབྲེལ་བ་དེ་འདྲའི་ཐོག་ནས་བཤད་དགོས་རེད། སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་བ་དང་། ཨ་ནི་ཕ་རོལ་པོའི་ཡིད་དུ་འོང་བ་ཡིད་དུ་འཐད་པ་དང་། རང་གི་ངོས་ནས་རང་པའི་ཆགས་པ་དང་ཞེ་སྡང་དང་ཨ་ནི་ཞེ་སྡང་ལ་སོགས་པ་དེ་འདྲ་གི་པའི་ཀུན་སློང་ངན་པ་སྤངས་པ་དང་། ཀུན་སློང་ངན་པའི་སྒོ་ནས་སྨྲ་བ་མ་ཡིན་པ་དང་། ཚིག་ཡང་ཚིག་འཇམ་ཞིང་ཨ་ནི་རྒྱས་བསྡུས་འཚམ་པ་དང་སྒྲ་ཆེ་ཆུང་ཡང་ད་ནི་ཕ་རོལ་པོ་ཨ་མཆོག་ཐང་ཐང་མེད་ན་ནི་སྐད་ཆེན་པོ་མ་རྒྱབ་རང་རྒྱབ་རེད་མ་གཏོགས་གཞན་སྒྲ་ཆེ་ཆུང་རན་པར་བྱས་ནས་དཔེ་མི་འདྲོངས་པོ་ལ་ཡ་སྐད་ཆ་སྐད་ཅོར་དུ་མ་རྒྱབ་བྱས་མི་འདྲ། འཇམ་ཞིང་རན་པར་སྨྲ་བར་བྱ། མིག་གིས་སེམས་ཅན་ལྟ་ན་ཡང་དེ་བཞིན་དུ་ལུས་ཀྱི་རྣམ་འགྱུར། མིག་གིས་སེམས་ཅན་གཞན་ལ་ཡང་ལྟ་ན་ཡང་ལྟ་བའི་ཚེ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། སེམས་ཅན་རྣམས་ལ་ཡང་མིག་གིས་ལྟ་བའི་ཚེ་ན་ཡང་ཅིག་མཐོང་ཆུང་དང་ཁྱད་གསོད་དང་ཅིག་བརྙས་བཅོས་རབ་འདི་འདྲ་མ་ཡིན་པ། ཡུལ་འདི་དག་ལ་བརྟེན་ནས་ཨ་ནི། བདག་ཉིད་དེ་སངས་རྒྱས་སུ་པའི་འགྱུར་ཡ་ཡོང་གི་རེད་ཟེར། ད་ཡུལ་འདི་དག་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་རྒྱུ་རེད་བསམ་པ་བྱས་ཏེ་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་དགོས་རེད་བྱས། ད་དེ་ལྟར་ཡུལ་སེམས་ཅན་ནི་ད་པའི་སངས་རྒྱས་སུ་པའི་འགྱུར་ཡག་གི་ནི་པའི་ད་རྐྱེན་པའི་ཆེ་ཤོས་ཅིག་ད་ཡིན་པ། ད་དེ་རེད་ཟེར་བསྟན་ཡོང་བསྟན་ཏེ་ད་དེ་དང་འབྲེལ་ནས་དེ་དང་འབྲེལ་ནས་ཨ་ནི། དགེ་བ་ག་འདྲ་ཞིག་ལ་ཡིན་ནའི་ཞིང་དང་བསམ་པ་དང་དུས་དང་དེ་འདྲས་ཀྱི་ཁྱད་པར་གྱི་དབང་གིས་ཨ་ནི་སྟོབས་ཆེན་པོ་ཡོང་ཡ་ཡོད་རེད། དེ་ག་འདྲས་རེད་ཟེར་ལབ་ན། དུས་ཀྱི་ཁྱད་པར་རྟག་པར་རྣམ་པའི་དུས་ལན་རེ་གཉིས་མ་ཡིན་པ། དུས་རྟག་ཏུ་སྒྲུབ་པ་དང་། དུས་རྟག་ཏུ་སྒྲུབ་པའི་དུས་རྟག་ཏུ་སྒྲུབ་པ་དང་། མངོན་ཞེན་གྱིས་བསླངས་པའམ། ཨ་ནི་བསམ་པའི་ཁྱད་པར་ལ་འདུན་པ་དྲག་པོས་མངོན་ཞེན་གྱི་འདུན་པ་དྲག་པོའི་བསམ་པས་ཀུན་ནས་བསླངས་པ། ཨ་ནི་གཉེན་པོ་ཡིས་ནི་བསླངས་པ་ཉིད་ཟེར་ནས་མ་ཆགས་པ་དང་། མ་ཆགས་པ་དང་མི་སྡང་བ་དང་། འོ་དེ་འདྲས་ཀྱི་གང་ལྟར་བུ་གི་གཏི་མུག་མེད་པའི་དགེ་རྩ་ལ་སོགས་པ་དེ་འདྲས་ཀྱི་པའི་ད་ཀུན་སློང་པའི་ཤུགས་དྲག་པོས་ཨ་ནི་བསླངས་པ་དང་དེ་འདྲས་བསམ་པའི་ཁྱད་པར་བྱས། ད་ཞིང་གི་ཁྱད་པར་ལ། ཡོན་ཏན་དང་ཡོན་ཏན་གྱི་ག་ཚོད་ད་དཀོན་མཆོག་ལ་སོགས་པ་དེ་འདྲས་ཀྱི་ད། དེ་ཡོན་ཏན་ཅན་དང་། ཨ་ནི་ཕན་འདོགས་པའི་ཞིང་རང་གི་ཕ་མ་ལྟ་བུ་དང་། འོ་ཚེ་འདིའི་ཕ་མ་ལྟ་བུ་དང་། འོ་དེ་ནས་ནི་སྡུག་ཞིང་ད་ག་ནས་ཞིང་ཡང་སྡུག་བསྔལ་བ་དབུལ་ཕོངས་ལ་སོགས་པ། འོ་ཞིང་འདི་དག་ལ་ཨ་ནི་དམིགས་ཏེ་དགེ་བ་བསྒྲུབས་ན་དགེ་བ་སྟོབས་ཆེན་པོ་ཡོང་གི་རེད་གསུངས་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་འདི་དག་ལ་བརྟེན་ནས་རང་ཉིད་སངས་རྒྱས་སུ་འགྱུར་བའི་ད་རྐྱེན་ཆེན་པོར་འགྱུར་བ་འདི་དག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་དགོས་པ་ཡིན་དུས་ཙང་ནས་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་དགོས་ཀྱི་རེད། ད་དེ་ལས་འཕྲོས་ཏེ། དགེ་བ་རླབས་ཆེན་པོ་སྒྲུབ་ཡག་གི་ཡུལ་གྱི་ཁྱད་པར་དེའི་དེ་གཅིག་གསུངས། སྡུག་བསྔལ་བ་ལ་དགེ་ཆེན་འགྱུར། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། དེ་ལྟ་བུའི་ཚུལ་གྱིས་བཟང་པོའི་ལས་དང་ཞིང་དང་དུས་དང་བསམ་པ་དང་། འོ་ནི་ཡུལ་དུས་དེ་འདྲས་ཀྱི་སྒོ་ནས་ནི་སྟོབས་ཆེན་པོ་སྒྲུབ་ཡག་འོ་དེ་རྣམས་ཤེས་པར་བྱས་ཏེ། དེ་དག་ནི་དེ་རྣམས་ལ་མཁས་པར་བྱས་ཏེ། དད་པ་དང་ལྡན་པར་བྱས་པའི་སྒོ་ནས་དགེ་བའི་ལས་དེ་དང་དེ་ལྟ་བུ་རྟག་གི་ག་ཚོད་དེ་ལྟ་བུ་ནི་རྟག་ཏུ་སྒྲུབ་དགོས་རེད་ཟེར་ཡིན་པ་རེད། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། རང་གིས་དེ་ལྟ་བུའི་ཚུལ་ཤེས་ཤིང་ལག་ལེན་ལ་བཀལ་ཏེ་རང་མགོ་སོ་སོ་རང་གིས་ད་དེ་མགོ་ཐོན་པ་བྱེད་དགོས་རེད། དེ་འདྲ། ལས་སྒྲུབ་དེ་ལྟ་བུའི་ལས་སྒྲུབ་པ་ལ་མཁས་པ་མེད་ན། དེ་ལྟ་བུའི་ཚུལ་ཡག་པོ་མ་ཤེས་ན། ཨེ་ནི་ག་ཚོད་ག་དུས་ཡིན་ནའི་པའི་མི་ལ་དྲིས་བསྡད་དགོས་ཡ་ཞིག་ད་ག་དུས་ཡིན་ནའི་མི་ལ་བསྙད་བསྡད་དགོས་ཡ་ཞིག་ཡིན་པ་རེད། ཐོས་བསམ་རྣལ་མ་ཞིག་སྔོན་ལ་བཏང་སྟེ་ཡག་པོ་ཤེས་ནས་ཡོད་ན་ཨེ་ནི་འོ་ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་མི་དགོས་པར་ཨེ་ནི་རང་གིས་ད་ལྟ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཐོག་ནས་ཨེ་ནི་བྱེད་ཤེས་པ་དང་ཐག་ཆོད་པ་ཞིག་ཡོང་བ་ཡིན་དུས་ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། གཞན་ཡང་སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་སྤྱད། གཞན་ཡང་ཨེ་ནི་དགེ་བའི་ལས་སྒྲུབ་པའི་སྐབས་ལ་ཡང་དང་པོ་དགེ་བའི་བྱ་བ་དམན་རིམ་ནས་རགས་པའི་ཕྱིར་ལ་ཕྲ་བའི་ཕྱིར་གསུངས་པ་ནང་བཞིན་གྱི། དཔེར་ན་སྦྱིན་སོགས་དང་པོ་སྦྱིན་སོགས་དཔེར་ན་ཕྱིན་དྲུག་གི་ཉམས་ལེན་ལྟ་བུ་ཆ་བཞག་ན་ཡང་། སྔ་མ་སྔ་མ་རགས་པ་དང་ཕྱི་མ་ཕྱི་མ་ཕྲ་རུ་འགྲོ་ངེས། སྔ་མ་སྔ་མ་སླ་བ་དང་ཕྱི་མ་ཕྱི་མ་དཀའ་བ་ཡིན་དུས་ཙང་ནས། འོག་མ་འོག་མའི་ལག་ལེན་ཚགས་སུ་ཚུད་པ་བྱུང་མཚམས་ལ་དེ་ཙམ་གྱིས་ཆོག་ཤེས་མི་བྱེད་པར་ཨེ་ནི་གོང་མ་གོང་མ་ལ་བསླབ་དགོས་རེད་གསུངས་ཡིན་པ་རེད། སྦྱིན་པའི་ཕར་ཕྱིན་ལ་སོགས་པ། ཨེ་ནི་འོག་མ་འོག་མ་ཚགས་སུ་ཚུད་པ་བྱུང་བའི་མཚམས་ལ་གོང་ནས་གོང་མ་གོང་མ་དེ་དག་པའི་ཕྲ་རུ་དང་ཟབ་ཏུ་ཕྱིན་པ་དེའི་རིགས་ལ་ཨེ་ནི་གོང་ནས་གོང་དུ་ཁྱད་ཞུགས་པའི་ག་ཞུགས་རེད་ཟེར་ལག་ལེན་གོང་མ་དེ་རིགས་ནི་བཙལ་དགོས་རེད་གསུངས་ཡིན་པ་རེད། ད་ཡང་ཆུང་ངུའི་ཆེད་དུ་ཆེ་མི་གཏོང་། གཙོ་ཆེར་གཞན་གྱི་དོན་བསམ་མོ། ཡང་དགེ་བའི་བྱ་བ་གང་དང་གང་སྒྲུབ་པའི་གནས་སྐབས་ལ་ཡང་ཨ་ནི་དགོས་པ་ཆུང་ཆུང་གི་དོན་དག་ལ་ཡང་ག་ཚོད་རེད། དགོས་པ་ཆུང་ཆུང་ཞིག་གི་དོན་དག་ལ་ཡང་དགོས་པ་ཆེན་པོ་སྒྲུབ་ཡག་ཞིག་བློས་བཏང་ཡག་སོགས་དེ་འདྲ་ཞིག་ཡོད་མ་རེད། དགོས་པ་ཆེན་པོ་སྒྲུབ་ཡག་དོན་དག་ལ་ཆུང་ཆུང་བློས་བཏང་ན་འོས་པ་རེད། དེ་རེད་མ་གཏོགས་པ་ཅིག་གིས་དགོས་པ་ཆུང་ངུའི་དོན་དག་ལ། དེ་དག་དགག་དགོས་ཀྱི་དབང་གིས་ཅིག་དཔེར་ན་དགག་བྱ་ཆུང་ཆུང་དེ་འདྲ་དེ་འདྲ་ལ་ཡ།